ཨོ་ཁེ། ལྷན་རྒྱས་ཚང་མ་ལ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་དེ་བལ་ཡུལ་ལ་སླེབས་ཡོད་ར། ཅི་ད་ཁ་སང་ང་བི་ཌིའོ་བཟོས་ཡོད་ར། བི་ཌིའོ་ཚང་མ་ཡང་ཕའིལ་ཀ་རབ་ཆགས་ཤག་ད། ལྡི་ལི་ནས་སླེབས་རྒྱུ་བྱས་ཆ་ཚང་ཅིག་ཟུབ་ཚར་ཤག་ད། ཨ་རེ་འགྲིག་མེད་ན་ཡོ། ལྡི་ལི་ནས་ད་ལྟ་ང་ཚོ་བར་ཌེ་གི་བི་ལོག་དང་ཚང་མ་བཟོས་ཡོད་ར། བི་ཌིའོ་མ་སླེབས་རྒྱུ་ཚང་མ་ཟུབ་ཚར་ཤག་ད། ད་དེ་བི་ཌིའོ་འགོ་ནས་གསར་པ་རེད་ད། ད་ད་ལྟ་དེ་ས་ག་ཟླ་བ་རེད། ང་ཚོ་གི་བལ་ཡུལ་ལ་རྣམ་པ་ཚོ་སྟོན་དགོས་རེད་བ། ད་རེས་ས་ག་ཟླ་བ་ག་འདྲའི་འདུག་ཆགས་ཀྱི་ཡོད་མེད། ཨ་མ་མི་མང་ང་ལ་ད་རེད་བ། ད་དེ་རིང་གཟའ་སྤེན་པ་རེད་བ། གུང་སེང་། ད་མི་ཞེ་པོ་འདུག་ཨ་མ་ས་ག་ཟླ་བ། འབུམ་འགྱུར་གྱི་ཟླ་བ། ད་ངས་སྟོན་དགོས་རེད་བ་རྣམ་པ་ཚོ་ལ། ཡོད་སོ། ད་འདི་འོ་ཅིག་འདུག་འོ་འདི་ད་ལྟ་སྔས་མ་སྔས་མ་ནི་གཞུང་གི་ས་ཆ་ལ་ཨེ་འདྲ་བསྡད་རྒྱུ་ཡོད་འདི་ཡོད། ད་འདི་ཚང་མ་གཙང་མ་བཟོས་ཚར་ཤག་དེ། རྣམ་པ་ཚོ་ད་བལ་ཡུལ་ན་ཡོད་མཁན་ཡིན་དུས་ཧ་གོ་རོ། སྔས་མ་ཆུང་ཆུང་སྐབས་སུ་འདི་འོ་ལ་ནང་མང་པོ་ཞེ་པོ་བརྒྱབ་ཡོད་ད། ད་དེ་ཚང་མ་གཏོར་ཚར་ཤག་དེ་ཚང་མ་གཙང་མ་བཟོས་ཚར་ཤག་འདུག་འདི་ས་ཆ་དེ་མིང་ག་ལེ་རེད་ག་འདི་ས་ཆ་དེ་མིང་ག་ལེ་རེད། མིང་ག་ལ་འདི་ས་ཆ་འདི་མིང་འདུག་གསོན་པོ་ཡིན། རེད་ད་ཚང་མ་རེད་རེད་ད། སྐོར་ར་རྒྱག་མཁན་ཡ་རེད་མ་འོ་ཐུ་མེད། ཨོ་ཁེ། ད་དེ་སྲིད་ད། ད་དགོན་པ་ནང་ལོགས་ལ་ཡོད་རེད་ད། མུས་ཏང་དགོན་པ་ནང་ལོགས་ལ། ཁོ་རང་ཚོ་གི་ཇ་དང་ད་ཅིག་ཞོགས་ཇ་དང་ཆ་ཚང་ཅིག་གོ་སྒྲིག་ཞུ་ད། སྟོན་འོ་ལ་ལ་མོ། ད་དེ་འདི་ནང་ལོགས་ལ་ད་ཞོགས་ཇ་གོ་སྒྲིག་ཞུས་འདུག་ར་ཁོ་རང་ཚོ། འདི། ད་འདི་ནང་ལོགས་ལ་ཡོད་རེད་ཞོགས་ཇ། ད་འདི་ཞོགས་ཇ། ཁོ་རང་ཚོ་ལ་འདི་ཞོགས་ཇ་གོ་སྒྲིག་ཞུས་འདུག་འདུག་འདི། སྟོན་འོ་ར་རྣམ་པ་ཚོ་ལ། འདི། ད་འདི་ནི་མ་ཁོ་རང་ཚོ་ཞོགས་ཇ། འདུག་ཧ་ལུ་བ། ཧ་ལུ་བ་དང་ཇ་དང་དེ་ཅིག་འདུག་དང་པོ་ང་ཚོ་འདི་ནང་བཟོས་འདུག་ད་དེ་རིང་འདི་ཨ། ཟ་ལེ་ལེ་ཡང་། ཨ་དེ། དེ་ལ་བསྡད་ས་དཔེ་ཡག་པོ་བཟོས་ཤག་ཁོང་ཚོས། དང་པོ་བྷ་བྷ་རོ་ཊི་བཟོས་ཤག་ད་དེ་རིང་ད་ཁོང་ཚོ་གི་འདི་རེད་ཤག་ད། བ་ཚ་མ་གུ་བཟོས་ཤག་བ་ག་མ་བ་ཚ་མ་གུ། འདུག་འདི་ལ་བཟོས་ཤག་དེ། ད་འདི། ས་ག་ཟླ་བ་གི་འབུམ་འགྱུར་ཟླ་བ་གི་སྦྱིན་པ་བཏང་བ་འདི་རེད་ད། འདུག་འགྲོ་ག་ཨོ་དེ་བ་ཚ་མ་གུ། ཨ་མ་ནི་འགྲོ་ཡི་ར་ཁྱིམ་ནི་རི་ང་ལ། བ་ཚ་མ་གུ་དང་ཇ་ག་ག་ཇ་ལེན་སོ། ས་ད། མ་ས་གོ་སམ་ས་དཀོན་མཆོག་གསུམ་པ། བ་ཚ་མར་གུ་ཏག་ཏག་རེད་ཤག་དཀོན་མཆོག་གསུམ། ཁྱོད་དགའ་བོ་ཡོད་བ་ཚ་མ་གུ། ཅི་མ་རེད། ང་ཚོས། དེ་འདི་རེད། མ་རེད་མར་མང་མེད་ཧལ་ཧལ་དི་རེད། ཨོ་ད་དེ་སི་ད་མི་ག་འདྲ་མང་པོ་འདུག་བ་ཚ་མ་གུ་ད་ད་ཇ་མངར་མོ་བོད་ཇ་ག་རེ་བཏུང་ནས་འདུག་ད་རྣམ་པ་ཚོ། ས་ག་ཟླ་བ་འབུམ་འགྱུར་གྱི་ཟླ་བ། ལོ། ཁྲོ་སྟ་གོ། ཇུས་ཁྲོ་སྐོར་ཅིག་ཨ་མ་ད་སྐྱིད་པ་ལ་དོ་ད། མི་ག་འདྲ་མང་པོ་འདུག་སྐོར་ར་གི། ད་ལྟ་འདི་ད་ཡང་དུ་ས་ག་ཟླ་བ་ལ་གི་ད་ད། Oh my god། ས་ག་ཟླ་བ་རོ་ཨ་ནི་ས་ག་ཟླ་བ་གི་ཏ་རིག་15ཚེས་པ་15ལ། ས་ག་ཟླ་བ་རོ་ད་ད་ག་བ་ཇོ་སོང་ཟླ་བ། ཚེས་པ་15ལ་དེ་རིང་ཚེས་པ་དེ་རིང་ལ། ས་ག་ཟླ་བ་ད་ད་ལ་ཡི་དོ་གི་ས་ག་ཟླ་བ་ད་ད་ད་རོ། ཚེས་པ་མེན་འདི་ལ། ཚེས་པ་15ལ། མེན་འདི་ལ། མེན་ཡོད་མ་ད་འདི་ཟླ་བ་ཆ་ཚང་པས་འདིར་ས་འབུམ་འགྱུར་གྱི་ཟླ་བ་ད་གི་རོ། སྐོར་ར་གཅིག་བརྒྱབ་ན་ཡོད་ཁྱོད་ར་སྐོར་ར་འབུམ་བརྒྱབ་ཡོད་གཅིག་པ་རེད་ག་རེད་ག་ཁྱོད་ར་དགེ་བ་ལས་ཀ་གཅིག་བསགས་པ་ཡིན་ན་ཡོད་ཨ། དགེ་བ་ལས་ཀ་དེ་ཡོད། གཅིག་པ་རེད་གཅིག་པ་རེད། ད་དེ། འགྲོ་དེ་ཡོད་ག་སྐྱིད་པོ་བྱུང་སོང་། ད་ང་ཚོ་ཇ་བཏུང་། ད་ཨ་ནི་ཨུར་ཐལ་འགྲོ་རེད། ཁ་ཆེ། འགྲོ་མེད། ད་དེ་ཞབས་རྗེས། ཨོ་ཁེ། ད་ང་ཚོ་སྒང་ནས་སྐོར་ར་འགྲོ་བྱེད་ནི་རྒྱག་དེ་ཡོད། སྐོར་ར་སྒང་ནས་འགྲོ་ཡིན་པ། འོག་ནས་མོ་ཊ་དང་མི་དང་མང་པོ་ཞིག་འདུག་སོ་སྒང་ནས་སྐོར་ར་སྒང་ནས་འགྲོ་ཡིན། ཧ་མ་སྐྱིད་པོ་ཞེ་པོ་འདུག་ད། སླེབས་ཐུབ་ན་ས་ག་ཟླ་བ་སྐབས་སུ་ཡོད་རྣམ་པ་ཚོ་བལ་ཡུལ་ལ་སླེབས་དགོས་འདུག་ད། དཔེ་སྐྱིད་པོ་རེད་ཤག་འདུག་ཨ་ནི་མི་ཚང་མ་སོ་སོ་སོ་ཆོས་བྱེད་ལ་དཔེ་ཐུར་ཐིམ་བསྡད་འདུག་ཆོས་ལྡན་གྱི་ཞིང་ཁམས་ཆགས་འགྲོ་འདུག་ཨ་འདི། འོག་ནས་འགྲོ་དེར་མང་ཆེ། ད་དེ་ཀིམ་ཏྲལ་ལི་ར་ག་ཀིམ་ཏྲལ་ག་ཅི་ལམ་ཁ་དེ་རེད། འདུག་ང་ཚོ་སྒང་ནས་འགྲོ་ཡིན་པ། དེ་ཕྱིན། དངོས་གནས་བྱས་མདང་དགོང་ངེད་ཀྱི་བརྙན་ཐུང་ཚང་མ་བརྒྱབ་ཡོད་རེད་བ། མེ་མོ་རི་འདི་ཀ་རབ་ཆགས་སོང་ཨ། ཚང་མ་འཕྲོ་བརླག་འགྲོ་སོང་། ལྡི་ལི་ནས་རྒྱལ་སྐྱོད་དང་ཚང་མ་ཤོག་བྱུང་སོང་། མཚམས་མཚམས་རེ་ཡོང་གི་རེད་ར། དེ་ཤིང་སྡོང་ཆེ་ལ་ག་དེ་ཤིང་སྡོང་འདི། འདུག་ཤིང་སྡོང་འདི་གི། ཨོ་ཁེ། ད་ཁོང་ཚོ་གི་ད་རྒྱབ་དེ་ཚང་མ་རྩི་བཏང་སྟེ་ཞུ་དག་ག་ཁོང་ཚོ་གི་ལུང་པ་ལུང་པ་ག་ལ་བར་ད་འདི་ཡོད་སར་ཁོང་ཚོ་པར་པར་འགྲོ། ད་ནི་ས་ནི་གི་ད་འདི་ང་ཚོ་འདི་ན་འགྲོ་ཡིན་པ། ད་ང་ཚོ་ད་ལྟ་སྐོར་ར་གཉིས་པ་འདིར་ད། དེ་རྩི་བཏང་དེ་དོ། ད་དེ་རྩི་བཏང་དེ་དོ་ཁོང་ཚོ་དེ། དོ་ད་དེ་རྩི་བཏང་ཡོད་འདོད་རེད་ཁོང་ཚོ་བྲ་ཁ། བྲ་ཁ་ག་ཅིག་ཁོ་རང་ཚོ་དེ་རེད་དོ། དེ་རྩི་བཏང་ཨ་དེ་ལ་ཞལ་འདེབས་བསྡུ་ས་འདུག་དོ། ཨོ་དེ་རེད་ཤག་རྣམ་པ་ཚོ། དེ་ལ། ཨོ་ཨུ་ག་སོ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 ་གི་ད་ལྟ་ས་གནས་རེད་ཤག་བྲ་ཁ་གི། སོ་སོ་ས་ས་ཆ་རེད་ར། འདི་གཙང་མ་བཟོས་ཏེ་དོ། ལུང་པ། ཨོ། འདི་བྲ་ཁ་བྲ་ཁ། ངའི་གྲོགས་མོ་ཤཱན་ཏི་ཁོང་ཚོ་བྲ་ཁ་ར། ཨ་ལེ། དེ་ལྟར་དེ་ལྟར་མདུན་ལ་བྲིས་ཡོད་དེ་བྲ་ཁ་ལ། ཨོ། སྔོན་མ་ཡ་ང་ཚོ་འགྲོ་ས་ར་བྲ་ཁ། ང་ཚོ་འགྲོ་ཡིན་པ་ང་ཚོ་ད། ང་ཚོ་སྔོན་མ་མ་གནང་བར་དུ་གོམ་པ་རྒྱག་འགྲོ་ར། ང་ཚོ་བྲ་ཁ་སླེབས་ཡོད་ད། བྲ་ཁ་ལས་ཟམ་པ་ཡར་བརྒལ་ནས་ང་ཚོ་ཕར་མི་ལ་རས་པ་གནས་མཇལ་ཡར་ཕར་ཀྲོ་སི་ཡིན་པ། ཨོ། འདི་ར། ཨ་མ། ཚ་པ། ཉིན་གུང་འདིར་ད་ཞོ་ཞོ་བར་རྒྱ་ཆུ་མ་ད། ཞོགས་ཀས་ད་དགོང་དག་དེ་སྐྱིད་ཤོས་རེད། ད་དགོང་དག་དགོང་དག་སླེབས་ན་དངོས་གནས་ཡག་ཐུག་འདུག་ཞོགས་ཀས་དངོས་གནས་ཡི་ག་དོན་ཐོན་མི་འདུག་གནམ་གཤིས་བསིལ་བ་ར་དེ། རེད། ད་དེ་ཟེར། དེ་བཏང་དེ་དོ་ཚེ། ཨོ་འདུག་ཟེར་རེད། སོ་སོ་སོ་གི་ས་གནས་ས་གནས་ཀྱི་བཏང་རྒྱུ་རེད་རོ། དེ་ལ། དེ་ལ་ཁོ་རང་ཚོ་ཞལ་འདེབས་བསྡུ་མཁན་ལོགས་ཀ་ཡོད། རྗེས་ནས་ཕྱིས་སུ་ཆགས་ཀྱི་ར། ཨོ་ཁེ། ད་དེ་ལྟ་ད་དེ་འདྲ་རེད་དོ། ད་རྗེས་ནས་ཁོང་ཚོས་རྩིས་བཏང་ནས་དཔེ་ཡག་པོ་ཆགས་ཀྱི་རེད་ད། ད་དངོས་གནས་ད་འདི་རུ་བ་དངོས་གནས་ཆོས་ཅིག་ཧ་ལ་བར་ད། ཆོས་ཉམས་ལེན་ལ་ནི་མི་འདུག་ད་ཡང་སོ་སོ་དང་བླངས་རང་གི་རེད་ད། ང་ཚོ་འགྲོ་ནང་མི་ཚང་མི་ཚང་ནང་མི་མིང་ཀློག་བྱས་དེ་འདྲ་ཁྱོན་ཡོད་མ་རེད་རོ། སོ་སོ་སོ་སེམས་ཀྱི་འདི་སླེབས་རོ་ག་རེ། ལས་ཀ་དེ་ཚོ་བྱེད་ཡས་ཀྱི་འདུན་པ་དང་དད་པ་དང་། འདི་ཡོད་ན་ཨ་ནི་བྱེད་ཐུབ་ཀྱི་རེད། གཞན་པ་ནང་འདི་མིང་ཀློག་ཞོ། འདི་སླེབས་ཡོད་སླེབས་ཡོད་ལབ་ན་ཡོང་མཁན་ཁོ་རང་ཡོད་མ་རེད་ད། ཆོས་དེ་འདྲ་བྱེད་པ་ཡིན་ན་ཆོས་ལབ་ཡ་དེ་འདི་རོ། ཆོས་ལབ་ཡ་དེ། ཆོས་དེ་སོ་སོ་སེམས་གཏིང་ནས་ཡར་ཐོན་དགོས་རེད་མ་གཏོགས། ག་ལ་སྒྲིག་འཛུགས་འགྲོ་ད་དེ་འདྲ་བྱེད་པ་ན་ཡོང་མཁན་ཁོ་རང་ཡོད་མ་རེད། དེ་ལ་འོང་འདི་དཔེ་ཡག་པོ་འདུག་རོ། ཨ་ནི། འོ་དེ་ངེད་ཀྱི་ཡག་པོ་འདྲ་ཞིག་མཐོང་སོང་། དཔེ་སེམས་པ་སྐྱིད་པོ་འདྲ་ཞིག་འདུག་རོ། འདི་མཆོད་རྟེན་འདི་འདི་རེད། ད་མཆོད་རྟེན་འདི་རྗེས་ནས་ཁོ་ཚོ་གི་འདི་ཆ་ཚང་ཅིག་ཁོ་ཚོ་གི་རྩིས་བཏང་། འདི་དཀར་པོ་གསར་པ་འདྲ་བཟོས་བཞག་རེད་ད། ཨུ་ག་སུའི་རོ། ད་ལྟ་བ་དེ་ཚོ་འགྲོ་དེ་རི་མོ་བྲིས་རྒྱུ་འགྲོ་ད། པེན་སིལ་རི་མོ་བྲིས་རྒྱུ་འགྲོ་ད། ཆ་ཚང་ཁོ་ཚོ་གི་གཙང་མ་བཟོས་བཞག་ད་འདི་ཚང་མ་གཉེན་ཤང་གི་འགན་འཁྱེར་འདུག་ ཁོ་རང་ཚོ་ལུང་པ་ལུང་པ་གི། འོ་འདི་རེད་རྣམ་པ་ཚོ། སྤྲེའུ་དེ་ཚོ་རེད། སྤྲེའུ་དེ་ཚོ་ད། སྤྲེའུ་དེ་ཚོ་ཕར་རེད་ཡང་ད་ང་ཚོ་འདི་རོ་ད། འདི་དགོན་པ་དེ་མིང་ཁོ་ར་མོང་ཀི་ཊེམ་པལ་མ་འདོད། དེ་ནང་ལོགས་ཡོད་སྤྲེའུ་ཚང་མ། འོ་དེ་ལས། ཁོང་ཚོ་དེ་གཙང་མ་བཟོས་དེ་འདུག་མ་རེད་ཁོང་ཚོ་དེ་ད་ཟེར། ཨ་ལས། ལས་ཀ་བྱེད་ལ་ཡོད་མ་ད་ག་ཁོང་ཚོ་གཙང་མ་བཟོས་རེད་མི་དེ་ཚོས་ཌོ་ནེ་ཤན་སྤྲད་ཀྱི་རེད། ཨ་ལས། ཁོང་ཚོ་ལས་ཀ་བྱེད་ཀྱི་མ་རེད། ད་ང་ཚོ་མཆོད་མེ་སྤར་ཡིན་པ། ཁོ་ཚོ་མོ་ཅིག་མཆོད་མེ་དཔེ་གཙང་མ་ཡོད་རེད་ད་དེ་རོ། ཨ་ནི་སྤར་ས་ཡིན། མཆོད་མེ་སྤར་ས་དེ་མོ་ར་འགྲམ་ལ་རེད་དེ། འདི་ད་ལྟ་འདིར་ད་དེ་གུ་རུ་རིན་པོ་ཆེ་སྐུ་དོ། གུ་རུ་རིན་པོ་ཆེ་སྐུ་འགྲམ་ལ་རེད། མཆོད་མེ་སྤར་ཡིན་པ། མཆོད་མེ་རེ་རེ་ལ་སྒོར་མོ་10་10་རེད་རོ། དཔེ་གཙང་མ་ཡོད་དོ་ད་ད། ཨོ་ཁེ། ཨོ་ཁེ། ད་ག་ང་གཉིས་ཧི་མ་ལ་ཡན་ཇ་བ་སླེབས་ཡོད། ད་ད་ཁོང་ཚོ་གི་སེ་ཊིང་ད་ད་ག་འདྲའི་སྙིང་རྗེ་མོ་བཟོས་ཤག་ད། གཟིགས་དང་རྣམ་པ་ཚོ་བསྡད་ས་འདི་ཚོ། ག་འདྲའི་སྐྱིད་མདོག་བཟོས་ཤག་ད། དེ་ཕ། རྐུབ་བཀྱག་དེ་སྙིང་རྗེ་ལ་རིང་པོ་བཞག་ཡོད། ད་དེ་སེ་ཊིང་དེ་དེ་འདྲའི་འགྲོ་ངས་རྣམ་པ་ཚོ་ལ་སྟོན་ཡོད་ད་ཡ། དེ་ཇ་བ་ལ་བྲིས་དོ། སེ་ཊིང་འདི་རྣམ་པ་ཚོ་ལ་སྟོན་ཡང་མཇུག་མ་ཡང་སོ་སོ་ཟ་ཁང་གི་ཨའི་ཌི་ཡ་འདྲ་ཡོད་ན། དེ་འདྲའི་འདྲ་བཞག་ནས་སྙིང་རྗེ་མོ་འདུག་བ་དེ། དེ་འདྲ་འདུག་འོ་འདི་རེད། ད་དེ་ག་ང་གཉིས་ཀོ་ཧྥི་ཅིག་ང་རོ། དེ་ལ་དེ། ཇ་བ་ག་ཅིག་ཅ་ལག་ཚང་མ་དེ་འདུག་ག་དེ། དེ། ཨེ་རོ་པི་རེ་སི། ངས་འདི་བེད་སྤྱོད་བྱེད་ཀྱི་ཡོད་རྣམ་པ་ཚོ། འདི་དེ་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན། 11000་རེད་ཤག་ཨེ་རོ་པི་རེ་སི། དེ་ཀོ་ཧྥི་ཅིག་ཉོ་དགོས་བསམས། ཀོ་ཧྥི་ཅིག་ཉོས། ནམ་རྒྱུན་ཀོ་ཧྥི་བཏུང་གི་ཡོད། འདི་ཚང་མ་ཁོ་རང་ཚོའི་ཅ་ལག་རེད་མང་ཆེ་དོ། Organic white tea blend green tea ཚང་མ་འདུག་ར། འདི་གི་འགྲམ་ཁོ་ར་ཕར་འདི་ཡོད་ད། མི་ཐོ་དཱལ་བཱད། ལི་མི་ཀོ་ཧྥི་ཕར་འདུག་ཨ། ལགས་སོ། ཀེ་འདི་ཡང་གསར་པ་ལས་ཤག་ཀོ་ཀོ་ནཊ་ཀ་ལའུ་ཌི་མ་ཆ། འདི། ཀོ་ཀོ་ནཊ་ཀ་ལའུ་ཌི་མ་ཆ། སོ་སོ་གི་ཊེ་བལ་ལ་དེ་འདྲས་བཞག་ནས་སྙིང་རྗེ་མོ་འདུག་དོ། སི་པེ་ཤལ་ག་རེ་ཡོད་ཅིག་ཧ་གོ་རོ། ཨ་ག་དེ་ངས་ཅིག་ཀོ་ཧྥི་ལས་ད་ཀོ་ཧྥི་ག་འདྲས་ཞིམ་མདོག་འདུག་དེ། ཀི་རིམ་འཐུང་རེད་རྣམ་པ་ཚོ། ཨ་མེ་རི་ཀ་ནང་། ག་ག་དེ་ག་རེ་ང་ཡིན། Watermelon Breeze. Watermelon Breeze. ངས་ཀོ་ཧྥི་ཅིག་ང་ཡིན་པ། ཨ་མ། ཀོ་ཧྥི་ཁོ་ར་ད་ག་འདྲས་ཞིམ་མདོག་ཁེ་ག་ང་ནི་ད་བྷི་རེག་ཕ་སི་དེ་རེད་ར། ཡ། དཔེ་ཡག་པོ་འདུག་འདི་ད། ཆ་ཆ་ཡོད་རྒྱུ་སྒོ་ང་ཡོད་རྒྱུ་ཨ་ནི་སྔོ་ཚལ་ར། ཡ། སོ་ལེ་ཌི་རེད་ར། འདི་ག་ལ་རེད་མིང་ལ། Classic Caesar, non-veg Caesar. Non-veg Caesar. ག་ར་རེད་ར། ད་ངེད་ཀྱི་ཀོ་ཧྥི་ད་ལྟ་འདི་ལེན་ཡིན་པ། འདི་བིན་སི་འདི་ཁོང་ཚོ་ལ་ང་ཨེ་རོ་པི་རེ་སི་ག་ཅིག་དགོས་ལབ་ཡིན་པ། དེ་ཨེ་རོ་པི་རེ་སི་འདི་ཏིས་ཆེ་དེ་ད་ངས་ལས་ཏིས་ཆེ་དེ་རེད་ར། དེ་འདི་ལེན་ཡིན། སིང་གལ་ཨོ་རི་ཇིན། སྒོར་མོ་1700་ལེ། ཀོ་ཧྥི་ཕི་རེ་ཤི་ཡིན་པ་ལམ་སང་ཧ་གོ་འདུག་དེ། ཀོ་ཧྥི་ཡང་ཕི་རེ་ཤི་མེད་ན་ཡང་འདི་ཞིག་མོ་ཤ་ཆགས་ཀྱི་ར། འདི་ཕི་རེ་ཤི་ཡིན་ན་ལམ་སང་ཧ་གོ་འདུག་གོང་འོག་ཆེ་ཚད་འདུག་ད་དེ་ལ་ཨ། 1700་ལ་ན། ར། ཀོ་ཧྥི་བིན་སི། ད་འདི་ཁོ་ཚོ་གི་བྷི་ལེན་ཌི་ཞིག་ར། ད་ག་ང་གཉིས་ཉོས་ཚར་ཡིན། ཧི་མ་ལ་ཡན་ཇ་བ་ག་ཅིག་ཨེ་རོ་པི་རེ་སི་ག་ཅིག་བིན་སི་ར་ག་ཉི་མ་ཉི་མ་ཡ་ག་ཉི་མ་ཉི་མ་ཤོ་མོ་ཡི་དང་ཤོ་ནང་འདི། ཨ་ལེ་རེད། དང་ཤོ་ནང་ད་ལྟ་ད་ལྟ། འདུག 全部人是那 ད་ལྟའི་རྣམ་པ་ཚོ་འདི་ནི་དཔེ་ཡག་པོ་མཇལ་གྱི་རེད་དོ། མཆོད་རྟེན་རིན་པོ་ཆེ། དེ་ལ་ད་ལྟ་ཟ་ཁང་ང་ཚོ་བོད་པའི་གི་ཟ་ཁང་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་བཀྲ་ཤིས་བདེ་ལེགས་རོགས་ག་ཡ་སི་བོད་པའི་མ་རེད་ག་བོད་པ་མ་རེད། བོད་པ་མ་རེད། བཀྲ་ཤིས་བདེ་ལེགས་ལགས་དོ། བཀྲ་ཤིས་བདེ་ལེགས་མིང་ཏོག་ཏོ་བཀྲ་ཤིས་བདེ་ལེགས། Not necessary བོད་པ་ཅིག་ལ་ཡིན་མ་རེད་ག་ལགས་སོ། ད་ང་ཚོ་སྐོར་ར་གཉིས་པ་དེ་རེད། ཨ་ནི་འདུག་སེ་ནས་ཡར་ནང་ལ་ལོག་འགྲོ་རེད་གང་ཡིན་ར། འདུག་ཡོལ་མོ་རི་གི་ཤར་པ་འགྲོ་ཅིག་རེད། འདི་དེ་མཆོད་རྟེན་རིན་པོ་ཆེ་ཞབས་རྗེས་ཕར་འདུག་ལགས་སོ། ཨ་ནི་ད་སྤྱིར་བཏང་ད་ཁ་སང་བརྙན་ཐུང་ངེད་ཀྱི་ཚང་མ་ལེན་ཡིན་པ། ཆ་ཚང་ཅིག་བསུབ་ཚར་ཞེས། ཉོ་བས་ཇོ་སེམས་ཤུགས་ཆག་ཡས་ཇོ་དེ། ད་འདིར་བསྡད་ཟ་ཁང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟ་ཁང་རེད། བཀྲ་ཤིས་བདེ་ལེགས། ད་ད་ལྟ་ཉི་མ་ཤར་བ་མི་ཏིས་ཉུང་འགྲོ་འདུག་ག་མི་ཏིས་ཉུང་འགྲོ་རེད། ད་ནི་ད་ག་ང་གཉིས་ནང་ལ་ལོག་འགྲོ་རེད་རོ།